ཧ་ལོ་རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་གཟིགས་ན་ད་དེ་དེ་རིང་གངས་གྲབས་གྲབས་ཤིག་བབས་ཤིག་དེ་མི་དེ། ཨ་ནི་གངས་གྲབས་གྲབས་ཤིག་བབས་ཙམ་པ་ལ་དེ་ནི་ཡ་ཏེས་ཅིག་ཝོག་འགྲོ་ཞིག་འགྲོ་དགོས་བསམ་ས་ཞོར་ལ་ཡ། ང་ཚོ་ཕ་ཡུལ་ལ་ཡིན་པས་ན་གངས་ནང་ལ་རྩེད་མོ་འདྲ་མི་འདྲ་འགྲོ་ཞིག་རྩེད་ཅོར་དེ་སུ་སུ་འཇུག་པོ་ཞིག་དེ་འདྲས། དེ་ནང་ནས་ཁ་ཤས་ཤིག་ད་ག་ཞིག་ཕྱིར་དྲན་ཟིག་ར་ཧ་དེ་འགྲོ་ཞིག་བྱེད་དགོས་བསམ་ས། ཆུང་ཆུང་སྐབས་ལ་རྩེད་མོ་རྩེ་ཡིན། དེ། ཤིང་སྡོང་འདི་ཚོ་ད་སྐམ་པོ་སྐམ་རྐྱང་རེད་དོ། ཡིན་ཡང་འདི་ལ་ཡ་གངས་ཁྲབ་ཁྲབ་ཅིག་བབས་ན་ཤག་ཡིན་ན་བ་སོ་སྟོན་པ་སི། ང་ཚོ་ཆུང་ཆུང་སྐབས་སུ་ལ་ཡ་འདི་ཚིག་ད་དེ་གར་ས། ག་ལེ་རེད། ང་ཚོ་ཕ་ཡུལ་ལ་ཡང་ད་དེ་ཊེག་ཊར་ཊའིབ་དེ་རེད། འདི་འཁོར་ལོ་དེ་ཆེན་པོ་ཡོད་མ་རེད་དེ་འདྲ་ཡ། འོ་དེ་འདྲའི་གི་ཤི་སོང་འགྲོ་ཕྱིན་སོ་སོའི་རྐང་པ་གི་ཨེན་ཏི་པར་ཇི་འགྲོ་སོང་འགྲོ་ཅིག་དཔེ་ཆ་སོང་ན་ར། དུ་ཕྱིན་ར། ག་འདྲ་སྟོན་དང་། ཨེ་འདྲ་ཕྱིན་ནས། ཡ། ཨེ་འདྲ་ཕྱིན་ནས་ཏོག་ཏོག་ཏོག་ལ་ཕྱིན། དེ་ཡོང་ད་ག་འདྲ་ཆགས་ཤིག་འོ་དུ་ཕྱིན་ནས་མི་འདེ། འོ་དུ་ཕྱིན་གྱི་སུའི་ར། འདི་མ་ཡིན་པའི་ཡང་གཞན་པ་ཅིག་སུའི་མི་འདེ་ག་འདྲ་སུའི་ལག་པ་མེ་ཏོག་འགྲོ་སུའི་ཨ་ཅི་ཨ་འདི་ཕྱིན་ནས་མི་འདེ། འདི་ཕྱིན་འདི་ཕྱིན་འདི་ཕྱིན་འདི་ཕྱིན། གཞན་པ་ད་ག་རེ་ད་ནམ་རྒྱུན་མི་དེ་ཚོ་ཕྱི་དེ་དེ་བ་ད་ཁ་སོར་གངས་རི་རི་བཟོས་མི་བཟོས། ཨ་ནི་ག་ཅིག་རེད། ཤིང་སྡོང་འོག་ཏུ་ཨ་ལ་འགྲོ། ཤིང་སྡོང་གི་ཡུལ་རྒྱབ། གངས་དེ་ཚོ་མར་ཚ་ཆུ་གངས་ནང་རི་གངས་ཤུ་རི་རྩེ་བྱས་ཡོད་ར། དེ་ཚོ་ད་ཚང་མ་ཡི་རྩིས་ད། ངེད་དུ་བ་ལ་དེ་འདྲའི་མོ་ཊ་གི་པར་ཅི་འགྲོ་བཟོ་རྒྱུ་འགྲོ་ད་ཡང་མེ་ཏོག་འགྲོ་བཟོ་རྒྱུ་འགྲོ་ད། འོ་དེ་ཚོ་མཐོང་མ་སོང་ཡ། ད་ཕ་ཡུལ་ལ་ཡིན་ཙམ་པ་ལ་ཡ་གངས་ཕབ་ན་སྡུག་ཤོས་ག་རེ་ཧ་གོ། དེ་གར་ས། དེ་ཡིན་ཡོད་ཀིར་གར་ས་གངས་ཕབ་ཅིག་ར་ནི། འཁྱག་ཤུད་བཏང་ག་འགྲོ་ཡ་དེ་ཡོད་མ་ར། ག་ཅིག་ལབ་ན་འཁྱག་པ་ལ། གངས་ཕབ་འཁྱག་པ་གངས་ཕབ་ཙམ་པ་ལ་ཨ་ནི་འཁྱག་ཤུད་བཏང་ཡ་དེ་ཡག་པོ་འགྲོ་མི་འདུག་འོ་དེ་དཔེ་ཉུག་གི་ཡོད་ང་ཚོ་མི་འདི་ཆུང་ཆུང་རེད། འོ་དེ་ཚོ་དྲན་གྱི་འགྲོ་ཤེས་ས་ཐུབ་མེད། འོ་དེ་རིང་གངས་ཏག་ཏག་ཞིག་ཕབ་ན་ཤ་ཡིན་ཅི་གངས་ཏག་ཏག་ཞིག་ཕབ་ཤིག་ཨ། གྲང་མོ་འདུག་ད་ནམ་ཚོ། ད་དེ་ནམ་རྒྱུན་ང་ཝོག་འགྲོ་ས་དེ་རེད་དེ། དེ་ཤིང་ནགས་དེ། ནམ་རྒྱུན་ཡིན་པས་ན་འདི་ལ་ཡ་ཨིན་ཇི་དེ་འདྲས་ཁྱི་ཁྲིད་ཅིག་ཅིག་ཡོང་གི་ས་དུ་ས་ར་ཨ་ནི་རྐང་པ་པ་ཞིག་ལྟ་ར་མི་མང་པོ་རུ་ཞིག་ལས་ལས་ཟེར་ཞོགས་པ་དོ་ལ། ཨ་པ་ཀྱེ་གྲང་མོ་འདུག་ཀྱེ། ཕ་ལ་ཡ་འདི་ཅོར་ལེག་སུ་ར་མཚོ་ཆུང་ཆུང་ཤོར་ཡོ། མཚོ་དེ་སྙིང་རྗེ་རུ་ཤོར་ཡིན་ནི་ད་ལྟ། སྟོན་ཁ་ལ་སྙིང་རྗེ་འདུག་འདི་སྟོན་ཁ་ལ་དེ་ཚོ་གཡོན་དེ་ཚོ་དཔེ་སྙིང་རྗེ་འདུག་ཨ་ནི་ད་དགུན་ཁ་སིམ་ར་ཨ་ནི་སྙིང་རྗེ། ཚང་མ་ཚ་ཚ་ཤག་དེ་ལོ་མ་དེ་ཞིག་འཐེན་འོ་ར་ག་འདྲ་ཆིག་ཏུ་ལྟ་འོ་ར། ཕློབ། ཨ་ཆུ། ཁྱེད་ཚ་ཡ་མི་འདུག་གངས་ཏག་ཏག་ཞིག་མ་ཞིག་མི་འདུག་ཨ་ཆུ། ད་སོ་སོ་སྡུག་པོ་བཏང་བ་རོ་རེ་ཞིག་ད་འདི་ཚོ། ཨ་འགྲོ་ཆེ་ར་ད་འདི་འདི་སོ་སོ་སྡུག་པོ་བཏང་བ་རོ་རེ་ཞིག་ཁུ་ཚུ་གསུམ་ལག་པ་འཁྱག་ནས། ནས་དེ་རིང་ང་ལས་ཀ་གཉིས་འབྱོར་བྱུང་། གཅིག་དེ་ཁ་སང་མ་ཡིག་ཆ་དེ་གི་དེ་སྤྱི་སྒྲིག་མ་ཚོགས་དེ་གི་ཀོ་ལེཇ་ལ་གཅིག་འགྲོ་བསམ་སོང་ནས། སྔོན་དེ་ལ་ཨེ་སེ་གཅིག་ཕའི་ནལ་ཨེ་སེ་གཅིག་ཌ་རབ་གཅིག་སབ་མིཊ་བྱས། འོ་དེ་ལ་ཡ་ཨ་ནི་རྒན་ལགས་ཀྱིས་ད་ཁ་སོག་རིན་ཆེན་རྒྱ་ཤ་ཆེན་རྒྱ་དེ་ཙམ་པ་ལ་ཡ་ཨ་འདི་དེ་བསྒྱུར་བཅོས་ཤིག་བཏང་དགོས་ཡ་ཅིག་ཡོད་ར། གསུམ་པ་བྱས་འདུག་ལས་ཀ་གསུམ་པ་དེ་ལ་ཡ་རོགས་པ་གཅིག་ག་ཅིག་རྩོམ་ཡིག་ཅིག་ད་མཐའ་མའི་རྩོམ་ཡིག་ཅིག་ཡོད་ར། འོ་དེ་ལ་ཡང་ང་ཚོ་རོགས་པ་གཉིས་གཉིས་བཟོས་བྱས་ཤིག་ཕར་ཚུར་ནས་མཆན་རྒྱག་རེས་བྱས་ད་ཕར་ཚུར་ད་ག་རེ་ཟེར་དགོས་རེད། ཁ་ལི་རེད་ང་ཚོ་གཅུས་ཐག་བྱས་ལ་འོ་རེད། ལག་གཅུས་ལ་རེད་གཅུས་ཐག་རེད། འོ་དེ་འགྲོ་བྱེད་རེས་བྱས་འགྲོ་བྱོས་རོགས་དེ་འཛིན་པ་ལ་རོགས་པ་ཅིག་ག་བྱས་ངེད་ཀྱིས་ཅིག་ལྟ་སྲོ་ཞིག་ཆགས་ཆོག་ཡ། འདུག་བྱས་ད་པེ་ལེགས་དེ་ལས་བསམ་སོང་། བ་དེ། ཤིང་འདི་ཚོ་སྙིང་རྗེ་ཞུ་མི་འདུག་དེ་ཚོ་མི་འདུག་ཁོང་ཚོ་དུ་བ་ལ་ཡ་ཤིང་དེ་འདྲ་འདིར་ཕྱིན་བཞག་ཡི་དོ། དེ་སྙིང་རྗེ་འགྲོ་ཞིག་མཐོང་སོང་མི་འདུག་ཤིང་འདི་ཚོ་ཤ་རོ་དེ་ཡང་དེ་ཞིག་ལོག་ག་དེ་ཤིང་ཁ་སོ་རེད། འདི། འཁྱག་པ་དེ་ག་འདྲ་ཡིན་ནས་གང་ཤེས། ང་འདི་འཁྱག་པ་འདི་ཁ་ཚར་ཆག་གི་ཡོད་ན་བསམ་གི་འདུག་ཨ། འགྲོ་དགོས་བསམ་གི་འདུག་ས་ར། ཕལ་ཆེར་ཆག་ས་ར། ཡག་པོ་མི་འདུག་ཨ་ཡ་འཁྱག་པ་འདི་གང་ལ་འགྲོ་ཡ་མི་འདུག་ཕལ་ཆེར་ཆག་ས་རེད། ལོག་ག་ནས་བ་ཚ་ར་རློན་པ་རློན་རྐྱང་ཆགས་ནས་འགྲོ། ཕ་ནང་ལ་སླེབས་སོང་མར་ད། གྲང་དྲགས་ནས་ཁུ་ཚུར་སོང་། ད་ད་ལྟ་ཨོ་སི་རེད་འགྲོ་ཞིག་ལེགས་འདུག་ད་མི་མང་པོ་ཅིག་མི་ནས། ཡང་གི་ཡང་གི་ནི་སྤྱི་ཟླ་དང་པོ་དུ་སེམས་ཀྱི་ར་དེ་ལས་གྲང་ཡོད་འགྲོ་ལེགས་འདུག་ཡིན་རྒྱུ་ཟེར་ཡ། ད་ལྟ་གནས་སྐོར་གྲང་མོ་འདུག་ཡ། ཨ་རི་གནམ་གཤིས་དེ་དེ་འདྲ་རེད་ཤག་རྣམ་པ་ཚོ། ཕ་ཡུལ་གྱི་གནམ་གཤིས་དང་འདྲ་བོ་འདྲ་བོ་འདྲ་ཡི་ཕལ་ཆེར་ཡིན་རྒྱུ་ཟེར་རོ། ད་ཕ་ཡུལ་ལོ་10་15་འགྲོ་ཡོད་མ་རེད། ད་ཧ་གོ་མི་འདུག་ད་ཕ་ཡུལ་གཅིག་འགྲོ་འདུག་ད། གཟིགས་དང་རྣམ་པ་ཚོ། དེ། གང་ཚ། འཁྱག་པ་རྒྱབ་གངས་རྒྱབ་ཅི་ཞིག་དེ། ག་འདྲ་སྟེ་ཨོ་ཁེ། ནམ་རྒྱུན་བས་ན་འདི་ནི་ཕར་མཚོ་དེ་སྙིང་རྗེ་ཞུ་ཐུབ་ཀྱི་རེད་ཡ། ད་དེ་རིང་གནམ་མེད་ཐུབ་དེ་ད་ཧ་ནི་ཡིན། གངས་ཡི་ཕབ་ཨ་ནི་དེ་འགྲོ་ཅི་རེད་ཤི། ཨ་ཆུ། མི་འདི་ཚོ་ག་རེ་ཞིག་འགྲོ་ཡིན་ན་བསམ་མི་འགྱུར་ད་དེ་པར་ཅིག་དེ་ལྟ་ར། ཨ་བ། བེ་ནག་རེད། པྲི་ཡ་ལ་ར་བེ་བི། པྲི་ཡ་གི་ཅི་མིང་ལ་IFMRM ལ་གི་རེད་ད། IFMR། ག་ལ་བ་ར་IFMR ལ་ན། ཁ་རེད་ད། གཅིག་རེ་བི་ཛི་ནེ་སི་ག་ཅི་རེད། ང་ཚོ་ཀོ་ལེཇ་དུ་བི་ཛི་ནེ་སི་དང་ལི་བྷ་རལ་ཨར་ཊི་ག་ཅི་ར། བི་ཛི་ནེ་སི། བི་ཛི་ནེ་སི་ག་རེ་ཁྱོད་ཚོ་འདི་མ་རེད་ག་ཚ། MBA ག་ཅི་ཅིག་ཀོར་སི་ཡོད་མ་རེད། བི་ཛི་ནེ་སི་རེད། བི་ཛི་ནེ་སི་མང་ཆེ་བ་འདི་རེད། MBA, MBA ཨ་ནི་BBA, BCom དེ་ཚོ་པུ་ར་ཆི་ཁོ་ཚོ་ཆི་མང་དུ་ཨེ་ནོ་IFMR ལ་ཡོད་དོ། ང་ཚོ་ག་ཅི་ཀྲི་ཡ་ལ་གི་ང་ཚོ། ཁོ་ཚོ་IFMR ལ་ཡོད་དོ་ཡང་། དེ་ཁོ་ཚོ་ག་ཅི་ཀོ་ལེཇ་སྔོན་མ་རྙིང་པ་རྙིང་པ་དེ་ཡིན། IFMR Graduate School for Business རེད། ང་ལ། Business School in Sri City ལ་ལྟ་དང་། IFMR ལ་ཡང་བི་ཛི་ནེ་སི་ལ་ཀྲི་ཡ་ལ་ན། IFMR Graduate School of Business at Krea University is a private business school located at Sri City. IFMR ལ་ཡོད་དུ་བི་ཛི་ནེ་སི་ཨེན་དོ་ལ་ཡོད་ཟེར། ང་ཚོ་དེ་ཀྲི་ཡ་ལ་ཡོད་ཨ། ཁོ་ཚོ་IFMR ལ་ཡོད་དུ། ངས་ཡིན་གྱི། ཕལ་ཆེར་སུ་ཡིན། ཨོ་ཁེ། རྣམ་པ་ཚོ་ད་ཡུ་ནི་ཝར་སི་ཊི་ལ་སླེབས་སོང་ཤེ། ད་འདི་ངའི་ཡུ་ནི་ཝར་སི་ཊི་རེད། UMass, University of Massachusetts རེད་ད། ད་འདི་ལ་ཡ་སློབ་ཕྲུག་ཕལ་ཆེར་ག་ཚོད་ཟིན་ན་རེད། གྲངས་ཀ་ཞུ་མང་པོ་ཡོད་ཀྱི་ད་གྲངས་ཀ་ག་ཚོད་མིན་ང་ཡང་ཧ་གོ་མེད་ཡོ། ནས་ད་མི་འདི་པད་སྐོར་ས་ཆ་ཆེ་ཐག་ཆོད་འགྲོ་གི་ཡོད་རེད་ཡོ། ད་འདི་ནི་ཕ་དཔེ་མཛོད་ལ་འགྲོ། དཔེ་མཛོད་ནི་ཨ་ནི་ངའི་ཁ་ཅིག་ང་རང་འཛིན་གྲྭ་ཚོགས་ས་ཆོད་ར། College of Ed། འོ་འདི་ལ་འགྲོ་ཡ་ལ་ཁོ་ར་སྐར་མ་ག་ཚོད་རེད། གོམ་པ་རྒྱབ་འགྲོ་ན་ད་སྐར་མ་ཆུ་ཚོད་ཕྱེད་ཀ་སྤྲོ་ཅིག་ད་འགོར་གྱི་ཡོད་ཟེར། སྐར་མ་15་ཙམ་ཉུང་མཐའ་ལ་འགོར་གྱི་ཐུབ་འདི་ད་ག་སེ་རེད་ཤག་ཡོ། འདི་བིལ་ཌིང་འདི་ཁོ་ཚོ་ཅིག་མེ་ནེཇ་མེན་ཊི་སི་ཊ་ཌིས་ར་ལབ་ཀྱི་ར། འོ་འདི་འདི་ཡི་བིལ་ཌིང་ཅིག་རེད། ཨ་ནི་ཕར་ཕྱོགས་ཀྱི་གང་འདི་ཕལ་ཆེར་སའེན་སི་ཀ་ཅིག་ཡིན་ན་ཡིན་ཟེར། ད་ང་ཡི་བརྟན་པོ་ཞིག་འདྲ་མིན་ད། ཧ་གོ་མ་རེད་ད། སོ་སོ་ག་ཅིག་མ་ཤི་ཆུ་ཚོད་ཆུ་གོ་མ་ར། སོ་སོ་འཛིན་གྲྭ་འགྲོ་སོང་མ་ཤི། ཨོ་དེ་ཕྱིན་ནས་ད་ང་ཚོ་འདི་ཕར་འགྲོ་བྱས་ནི་དཔེ་མཛོད་ལ་ཞིག་འགྲོ་དགོས་བསམ་ས། ཡང་དཔེ་མཛོད་མ་འགྲོ་སྔོན་ལ་འདི་མཚོ་འགྲམ་དུ་བ་ཅིག་ལ་ཏོག་ཙམ་ཅིག་འགྲོ་ཡ་འགྲོ་ཆོག་མཚོ་དེ་ཕལ་ཆེར་དར་འཁྱག་པ་རྒྱག་ཚར་ཡིན་རྒྱུ་རེད་ར། ཨོ་དེ་འདི་ལ་ཅིག་ལྟ་ས་ཆགས་ཆོག་བསམ་ས། ད་ཕིག་ལ་བིལ་ཌིང་ཅིག་མགོ་ཞིག་མཐོང་གི་ད་ཕིག་དེ། ཨོ་དེ་ང་ཚོའི་དཔེ་མཛོད་རེད། དཔེ་མཛོད་དེ་ངས་ཁ་སང་མ་རྣམ་པ་ཚོ་ལ་ཡ་ཏོག་ཙམ་ཅིག་སྟོན་ཡིན་བསམ་སོང་མི་རེད། ཕར་ཕྱོགས་དེ་རེད། ཕར་ཕྱོགས་དེ་མིན་ལས། ནམ་རྒྱུན་ཡིན་པས་ན་ཁོང་ཚོ་གི་འདིའི་འགྲམ་ལ་ཡ་ཨ་ནི་ངང་པ་འགྲོ་ད་དེ་འདྲ་མང་པོ་ཞིག་སླེབས། ད་དེ་རིང་སླེབས་ནི་ཞིག་འདྲ་མི་འདུག་ད་རྣམ་པ་ཚོ་ད་ཁོང་ཚོ་ཨོ་ཕིས། འདི་ང་ད་ན་ཨོ་ཕིས་གང་རྐྱང་རེད་ཤི་མི་འདི། ད་ང་ག་རེ་བསམ་གྱི་ཡོད་ལབ་ན་རང་རེད་ནི་ངང་པ་འགྲོ་མང་པོ་ཞིག་བསྡད་ཀྱི་རེད་བ། ད་དེ་ཚོ་ག་རེ་འགྲོ་ཡིན་ན་བསམ་གྱི་ཡོད། ད་དགུན་ཁ་ཁོང་ཚོ་ག་རེ་འགྲོ་བསྡད་ཀྱི་ན། ས་ཆ་དྲོ་ས་དེ་འདྲ་ལ་མར་བྲོས་འགྲོ་གི་ཡོད་ཀྱི་ར། ས་ཕྱོགས་དུ་བ་ལ། ཁ་ཤས་ཤིག་ཕེབས་ཐུབ་འདུག་ཡིན་ཆེ། ལྕགས་པོར་རྒྱག་དུས་སར། འདུག་སེ་བཞག་བྱས་རྣམ་པ་ཚོ། ངང་པ་དེ་ཚོ་བའི་དུས་འདུག་གནམ་གཤིས་གྲང་མོ་དེ་དཀྱིལ་མ་ལ་ཁོང་ཚོ་ད་མདོ་ཆུ་ནང་ལ་འཛུལ་བསྡད་བཞག་ནས། ཧང་སང་ཡ་འགྲོ་ཞིག་འདུག་འོ་ད་འདི་དེ་མེ་མོ་རི་ཡལ་ཧོལ་འགྲོ་གི་རེད་ཤག་ང་འདི་ནང་ལ་འགྲོ་མ་མྱོང་ཡོད། ཡིན་ནའང་མི་འདྲ། འདི་ནང་ལ་ཁ་སོག་རེད། དམག་དེ་འདྲ་རྒྱག་ཙམ་པ་སྔོན་མ་ཝེ་ཏི་ནམ་དམག་དང་དེ་འདྲ་ཆུང་ར་དེ་འདྲ་གི་ཨ་ནི་དེ་འདྲ་ཁ་ཤས་ཤིག་དེ་ཡིན་དུ་མཐོང་ཡ་འདུག་གས། ད་ཅུང་ནི་ཅིག་འགྲོ་དགོས་འདུག་ད་ཆུང་དུས་ཅིག་ལ་འདི་གང་འདུག་ཅིག་ལ་ཊི་བེཊ་ལ་ནི་ག་འདྲས་བཅུག་དགོས་འདུག་ཅིག་ད་ག་འགྲོ་དགོས་འདུག་ལས་ལུང་པ་འདྲ་མི་འདྲ་འགྲོ་ཅིག་ན་གང་ཞིག་ད་ནོར་མན་ཌི་ལ་དེ་འདྲ་ཧ་གོ་མི་འདུག་ངས་ཤེས་འདོད་དེ་མིན་མ་རེད། ཡིན་ནའང་འདི་ལ། དམག་དང་དེ་འདྲའི་སྐབས་སུ་ཡང་མི་འདས་གྲོངས་ཕྱིན་རྒྱུ་དང་དེ་འདྲའི་གི་ཆེད་དུ་ཡང་ཨ་ནི་ཁ་ལོག་དྲན་གསོ་ཟེར་ནི་རེད། དེ་འདྲའི་གི་རྡོ་རིང་ཟེར་ནི་རེད། དེ་འདྲ་ཁ་ཤས་ཤིག་མཐོང་ཡ་འདུག་དེ་དཔེ་ཆ་ཟེར་ན་དེ་དེ་ཅིག་འདུག་ཨ་ནི་བ་སོ་ད་དེ། དེ། Vietnam Memorial, dedicated to all those who believed in freedom འགྲོ་ཤི་ལ་ད། All those who believe in freedom. དེ་ཙང་ཙང་དེ་སྒང་ལ་ཡ་ཨི་རག་དང་ཝེ་ཏི་ནམ་འགྲོ་དེ་འདྲ་བྲིས་ཤག་འོ་དེ་ཡིན་པ་སོང་ཙང་མི་འདི་བཅུག་ཏུ་བ་ཞིག་ནས་འདི་ལ་ཞིག་འགྲོ་ར། བོད་པ་བོད་པ་བོད་པ་ལ་ནི་ཅིག་རྟགས་ཤིག་རྒྱག་དགོས་ད་དེ་བ་ཞིག་ལ་ཏག་ཏག་ཕྱིན་ད་ད་བཅུག་ནས། ཨ་ཡ་ད་ཚ་སི་ཡ། ད་ཐ་ན་ཀླད་པ་ནང་ག་འགྲོ་འདོད་ལོག་ག་ཕ་གི་ཌའི་ནིང་ལ་ཁ་ལག་ཟ་དགོས་ན་ཕ་ནང་ལ་འགྲོ་དགོས་ན་འགྲོ་བསམ་དེ་ཤི་མི་འདས། ད་དེ་ནང་ལས་གཅིག་ཚར་སི་ར། ད་ནང་ལས་གཞན་པ་དེ་ད་ལྟ་ལྷག་ཡོད། གཅིག་བྱས་ན་ར་ཕ་ཌའི་ནིང་ལ་ཟ་འགྲོ་ཟེར། ང་ལ་ཕལ་ཆེར་སི་ཝའིབ་ཌའི་ནིང་ག་ཅིག་སི་ཝའིབ་འགྲོ་ཆོག་ར། ཨོ་དེ་ཡིན་ཙང་འགྲོ་ཆོག་ལྷག་ཡོད་བསམ་སི་ད་ཡོད་མེད་ཧ་གོ་མ་སོང་ད། དེ་ཤེས་སོང་ང་ལ་དེ་རིང་ཌའི་ནིང་ལ་ཅིག་ཟ། རྣམ་པ་ཚོ་ལ་ཡང་ང་ཚོ་ཌའི་ནིང་འདི་ད་ལྟ་འདིར་དེ་ག་ཟ། ཡུ་མེན་སི་ཌའི་ནིང་འདི་སློབ་ནང་ལོགས་ནས་ད་ཨ་རིའི་མཐོ་སློབ་ཡོངས་ནང་ལོགས་ནས་ཅིག་ཨང་དང་པོ་འགྲོ་ཅིན་སི་གོ་ད་མིན་ཏེ། ད་ཐོར་ཁ་ལག་སྣ་ཁ་མང་པོ་བྱས། གདམ་ཁ་མང་པོ་བྱས་ནི་འདི་གང་ལ་ཡ་ནི་ཁ་ལག་ཡག་པོ། ཨ་ནི་འཕྲོད་པོ་ལུས་ལ་འཕྲོད་པོ། འོ་དེ་འདྲ་ཡོད་ལབ་གོ་ར། འོ་དེ་གི་འོ་དེ་ལ་ཌའི་ནིང་གསུམ་རེ་བཞི་རེ་གསུམ་རེ། ཨོ་ཁེ་གསུམ་འགྲོ་ཅིན་བསམ། བཞི་ཨ་ལས་བཞི་ཡིན་ཟེར་ཕལ་ཆེར། དེ་ལས་མང་ཡ་ཡོད་ཀྱི་ད་ཀེ་ཧྥེ་ད་ཚང་མ་ཟིན་ན་ད་མང་པོ་འགྲོ་ཆོག་ ནས་ད་འདི་ནང་ཌའི་ནིང་གཙོ་བོ་གསུམ་བཞི་འགྲོ་ཆོག་ད་འདི་ཚོ་ནང་ནས་གཅིག་ལ་འགྲོ་དགོས་འགྲོ་ཞིག་བསམ་ས། འོ་དེ་ཙམ་པ་ལ་དེ་རིང་ང་ཚོ་ག་རེ་རེད་ད་མིང་ལ་བག་ཤར་ཡོད་ན་ཅིག་རེད་བསམ་ས། འོ་དེ་ལ་ཁྲིད་འོ་ར་རྣམ་པ་ཚོ། འདི་ལ་ང་ཚོ་ཁ་ལག་ཅིག་ཟ། ནང་ལོགས་ཐར་ན་ལ་ཡིན་ད། ཐར་སྐྱོན་མེད་ཨ་མ་ཟ། ངས་སུ་ཝའིབ་ཅིག་ཉོ་ཡག་ཆེ་ཡིན་རོ། ཁ་སང་མ་ཉོ་དུས་ཙམ་པ་པེ་ཤ་འགྲོ་དམིགས་བསལ་སྤྲད་འོ་ཁེ་མ་སོང་ནས་25་རྡོག་རྡོག་ཁོ་ར་ངའི་ཨེ་ཀའུན་ནང་འཛུལ་འགྲོ། ཨ་ནི་ང་ཏེས་ཅིག་དོགས་པ་ཟ་ས་དེ་ཏག་ཏག་ཡིན་ན་མིན་ན་འགྲོ་ཅིག་བསམ་ས། གང་ལྟར་འོ་དེ་ཕྱིན་ནས་ད་འདི་ལ་འགྲོ་ནས་ཁ་ལག་ཅིག་ཟ། ཅིག་ཕྱིན་ན་ཚུར་རང་ཅག་ཡོང་ནས་ཏེས་ཅིག་ནང་ལས་བྱས་ཡང་མིན་ན་བི་ཌིའོ་རེ་ཨེ་ཌིཊ་བྱེད། ཨ་ནི་འདི་ཨབ་ལོཌ་བྱེད་ཀྱི་ར། ཨ་ནི་ཕལ་ཆེར་འགྲིག་པ་ཆེ་བ་ཡོད་བསམ་ས། ཏེག་ཏེག་བྱས་ད། ཨ་ནི་ད་ལྟ་ངེད་ཀྱི་གཡོན་ཕྱོགས་ལ་ཞིག་ད། འོ་དེ་འདི་ང་ཚོ་གི་འདི་རེད་ག་རེ་ཟ། ཨར་ཌི་པར་མེན་ཊི་རེད། ལེང་གུ་ཨེཇ་ད་དེ་འདྲ་མང་པོ་ཅིག་ཡོད། དེ་ནང་ལ་ཇ་པ་ནིས་ལེང་གུ་ཨེཇ་ལ་ཡོད་ར། ཇ་པ་ནིས་ད་ཨ་ནི་ཆའི་ནིས་ད་ཨ་ནི་གཞན་པ་ཡོད་ཀྱི་ཡོད་དེ་ཧ་མ་དེ་འདྲ་མང་པོ་འགྲོ་ཞིག་སྦྱང་ཡོད་རེད། ཁ་སང་མ་ང་ཚོ་སྐུ་ངོ་དོན་གྲུབ་ལགས་ཡོད། རྒན་དོན་གྲུབ་ཚེ་རིང་ལགས་རྒན་ལགས་ང་གཉིས། ང་རྒན་ལགས་འགྲམ་ལ་ཅིག་ཐུག་ག་འགྲོ་དུས་ཙམ་པ་ལ་རྒན་ལགས་ཀྱིས་ད་འདི་ནང་ལ་ད་བོད་ཡིག་བཅུག་ཡ་ཅིག་ཐབས་ཤེས་བཏང་དགོས་འདུག་གསུངས་འདུག་ཐུབ་མི་འདུག་རྒན་ལགས་སྙིང་རྗེ། འོ་དེ་བྱས་ནས་ད་ཕལ་ཆེར་ཅིག་བྱས་ན་མགྱོགས་པོ་འདི་ནང་ལོགས་ལ་ཡ་བོད་ཡིག་སླེབས་ཀྱི་རེད་ཅེས། ག་ཅི་ལབ་ན་རྒན་དོན་གྲུབ་ལགས་ཡོད་པ་རེད་བ། ད་ནི་ག་རེ་ཟེར་དགོས་རེད། ཡ་མ་འདྲི་དུས་ཅི་ཙམ་ལ་ཕལ་ཆེར་ཅིག་ཡོང་འདུག་མིན་ན། དེ་ཚོ་རེད་བསམ་བསམ་རེད་ཤི། ང་ལ་རེ་བ་ཆེན་པོ་འདུག་འོ་འདུག་སེ་བྱ། ཨ་ཆུ་ད་དེ་རིང་གནམ་གཤིས་དེ་ཧང་སང་གྲང་མོ་འགྲོ་ཞིག་འདུག་ཡ། ད་མི་དེ་ཚོ་བད་ཁོ་ར་མགོ་བཏུམ་སྣ་བུག་བཏུམ་ཨམ་ཅོག་བཏུམ་ཚང་མ་བྱས་ནས་སླེབས་དེ་ཤི་ད། ཨ་ཡ། ཨ་ཡ་ད་ནང་ཐར་སོང་དེ། ད་ལྟ་ཁོང་ཚོ་གི་ཁ་ལག་དེ་ད་ལྟ་གྲ་སྒྲིག་བྱེད་དེ་ཤི། ཟ་འགྲོ་ཙག་ཙིག་འགྲོ་ད་དུ་ར་ཡིན་ནས། ཁ་ལག་མིན་འདི་ལིག་རང་ཅིག་ཟ་དགོས་བསམ་ས། ཞེ་མ་ད་སི་ཁྲོ་རྐྱང་ཞིག་ནས་ཆོས་སོང་ད། མི་ཁ་ཤས་ཁ་ཤས་འདུག་བ་ལ་ཟ་དེ་ཤི་ཅིག་ཨ་ཡ། ད་རའུན་དང་པོ་དེ་ལ་ཅི་ཀིན་ཅིག་ཟ་དགོས་བསམ་ས། ཨ་ནི་རའུན་གཉིས་པ་དེ་ལ་མ་ལྟ་ཡིན་ད་མི་འདི་ག་རེ་ག་རེ་འདུག་ཞིམ་པོ་འདུག་ཨོ་ཡ། ད་རའུན་དང་པོ་འདི་བཏུང་བ་གཏོང་རྐྱང་བཟོས་ཡིན་པ། ད་རའུན་གཉིས་པ་འདི་ཏེས་ཅིག་འགྲོ་དགོས་བསམ། ཐུག་པ་གཏོང་ག་འགྲོ་ན་ག་རེ་གཏོང་ག་འགྲོ་གི་ན་ཏེག་ཏེག་བྱས་ད་འདི། ངས་ད་རྒྱ་གར་སྤུ་སུ་ཉིན་གུང་དུ་ཨ་ནི་ལེན་ཡིན་ཟེར་གྱི་ད་འདོད་འདི་དེ་བཞིན་དེ་ཤི་མ་ཤི་བར་ས་ནི་ཡང་ངལ་གསོ་རྒྱབ་ཡང་ས་ཆིག་འདུག་འདི། ཁ་ལག་གོང་ཁེའུ་འགྲོ་རེ་ཤི་མི་འདི་སོབ་སོབ་འགྲོ་རེ་ཤི། ཁ་ལག་གོང་ཁེའུ་ལ་ད་སུ་ཝེབ་གཅིག་ལ་སྒོར་མོ་15་15་ཟིན་ན་13་14་ཟེར་ཡིན་ཟེར། དེ་ནི་ཤི་ཚང་མ་གོང་ཁེའུ་འདུག་ཨོ་དེ་ཡི་ད་ཐེངས་མ་གཉིས་པ་འདི་ཟ་འགྲོ་ཡི་དེ་ནོར་འཁྲུལ་ཅིག་བྱེད་ཤི་མི་འདི། ཡ་ཡོང་དུས་ཙམ་པ་གསང་སྤྱོད་ནང་འགྲོ་ནི་སླེབས་འོང་བསམ་ས་ནོར་ཤག་ད་འདི་གང་ལ་སླེབས་ར་ཕལ་ཆེར་གསང་སྤྱོད་མེད་པ་འགྲོ་ཞིག་འདུག་འདུག་ད་ར། Big mistake. ཡང་མ་ཤི་འགྲོ་ཡང་ཡ་ཤི་སླེབས་འདུག་མ་ར་ཡང་། ད་ཐ་ལིང་དང་པོ་དེ་ཕར་སྐྱེལ་ག་འགྲོ་དེ་ཡོད། ཐ་ལིང་དང་པོ་དེ་ཅིག་ཕར་སྐྱེལ། ད་ཁོང་ཚོའི་ཐ་ལིང་བཞག་ས་དེ་ཞིག་རེད། བཞག་བཞག་ཐ་ལིང་གཉིས་པ་ཅིག་ལེན་ག་འགྲོ་མ་རེད། ཆོ་མེན་འགྲོ་བཞིན་ཟེར། འདི་ལ་མི་འདས་སོ་སོ་ཚེ་ཁྱེར་ར་ནི་འདི་ཤར། ཁོ་ཚོ་ལ་དངོས་དང་ལ་ཡར་མི་འདས་ཚེ་ཁར་བསྡམས་ནས་བསྡམས་ཕྱིན་ནས། འདི་ཆོ་ལ་ཡི་དོ། ད་འདི་ཐུག་པ་འདི་ང་གཅིག་གཏོང་ཡིན་ད་མཇུག་ནས་ལཱསི་ལ་གཏོང་དགོས་བསམ་ས། ཐུག་པ་འདི་ཞིམ་པོ་འགྲོ་ཤོར། ཚེ་འདྲ་མི་འདྲ་འགྲོ་ཤོར། ཤ་ཆེ་མི་འདྲ། ད་འདི་དེ་ངེད་ཀྱི་རའུན་གཉིས་པ་འདི་རེད། ར་མེན། ནས་མཉམ་དུ་ཕག་ཤ། ཁོ་ཚོས་སྒོ་ང་དགོས་ལ་ས་སྒོ་ང་མོ་གོ་ལ་ཡིན་པ། ཕ་ཆུ་ལ་ད་ལྟ་རྒྱ་ཁ་ལ་ཞིམ་མདོག་ཁ་པོ་ཆེ། ཡ་རྣམ་པ་ཚོ་ད་དེ་རིང་གི་བརྙན་འདི་ད་ག་ས་ལ་མཚམས་བཞག་བཞག་འོ་སོང་ད་ཌའི་ནིང་ལ་ཡོད་ཡོད། ཨ་ནི་ད་ག་ས་ལ་མཚམས་བཞག་ཨ་ནི་ཐེངས་གཅིག་མི་བརྙན་ཐུང་ལ་ང་ཚོ་ཡང་བསྐྱར་མཇལ་ཡོང་། ད་དེ་རིང་ག་ཚོད་འགྲོ་ཆགས་སོང་། A day in my life འགྲོ་ཞིག་ཆགས་ས་ར། ཨ་ནི་འདུག་ཟིན་ཨ་ནི་ད་མི་འདི་ཚོ་མང་པོ་འགྲོ་ཞིག་སླེབས་བསྡད་ཤིང་ལས་ཡང་བི་ཌིའོ་རྒྱག་དེ་ནས་ལེན་པོ་ཞིག་འདྲ་མི་འདུག་ད་ག་ས་ལ་མཚམས་བཞག་གི་ཡིན། བཀྲ་ཤིས་བདེ་ལེགས། Goodbye.